ཨོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་དེ་རིང་ག་རེ་ངོ་སྤྲོད་བྱས་ཡིན་ན། ད་ཞོག་ཁོག་འདི་འདྲའི་སིབ་སིབ་གཏུབ་པའི་གི་གྲང་ཚལ་བཟོ་སྟངས་སྐོར་ལ་ཡ། ད་གཙོ་བོ་དེ་ག་རེ་དགོས་ཀྱི་རེད་ཟེར་ན། འདི་གི་སྨན་སྣ་འདི་གི་དགོས་ཀྱི་རེད་དེ། སྐར་མ་15་བྱས། ཨ་ནི་ཡག་ཤོས་བྱུང་ན་ད་བཙོང་སྔོན་པོ་འདི་ཁྱིམ་གཅིག་ནས་དགོས་རེད། ད་བཙོང་སྔོན་པོ་མིན་ན་འདི་ཡང་བཙོང་དེ་གི་ཁོའི་ཚབ་བྱས་ན་འགྲིག་གི་རེད། ཨ་ནི་འདི་ནས་ཨེ་མ་བྱས། འདི་ནས་འདི་བྱས། ཁ་མུག་བྱས། སྒོག་པ་བྱས། འདི་གས་ཚང་མ་ཨ་ནི་འདི་ནང་ལ་ཡ། སྣུམ་ནང་འདི་སྣུམ་གྲང་མོ་ནང་བླུག་དགོས་རེད། འདི་གས་ཚང་མ་མ་རེད། འདི་སྔོན་ལ་ག་རེ་བླུག་དགོས་རེད་ཟེར་ན། ངས་དང་པོ་དེ་འདི་སྣུམ་གྲང་མོ་ནང་འདི་བླུག་ག་ས་རེད། རྩེ་མ་ལྔ། སྐར་མ་15་ཙམ་བྱས་འདི་བླུག་བཞག་ན། ཨ་ནི་སྣུམ་འདི་གྲང་མོ་ནང་ལ་ཨ་ནི་མེ་འདི་ག་ལེ་ག་ལེ་བཏང་ན། མེ་འདི་ཡག་ཚ་བོ་དེ་ནས་བཙོང་འདི་མཉམ་དུ་བླུག་བཞག་ན་འགྲིག་གི་རེད། ཅེས་སྣུམ་ཚ་པོ་ག་བླུགས་ཡིན་ན་ཁོ་གི་དེ་ལམ་སང་ཚིག་རྗེས་དེ་གི་སྨན་སྣ་དེ་གི་ཐོན་ཡོང་གི་མ་རེད། སྒོག་པ་བྱས། ཨ་ནི་དེ་ཨེ་མ་དེ་རྗེས་ལ་ད་འགྲིག་ག་ལ་བ་ཚོ་ཐོན་ཡ་རེད། ཨ་ནི་ད་ཞོག་ཁོག་འདུག་སེ་སྦག་པ་ཤུ་ན་ཆུ་ནང་བླུགས། དེ་ཞོག་ཁོག་དེ་སིབ་སིབ་ཡག་པོ་ཞིག་གཏུབ། ཆུ་གྲང་མོ་ནང་བླུགས་བཞག་ན། ཕྱིར་ཡང་ཁོའི་ཚུལ་ཞིག་ལོག་འགྲོ་གི་རེད། འོ་ཡ། ཨ་ནི་མེ་དེ་ག་ལེ་ག་ལེ་མར་ཆུང་བཏང་དགོས་རེད། ད་དེ་འདྲའི་ཅིག་འགྲིག་རྒྱུ་དང་ཨ་ནི་འདི་བཙོང་འདི་ཚོ་ཚུར་ན། ཨ་ནི་འདི་སྒོག་པ་དེ་འདུག་སེ་བླུགས་བཞག་ན། སྒོག་པ་རྐང་གསུམ་དེ་ཚོ་བླུགས་ན། ཨ་ནི་ཡང་འདི། གལ་ཏེ་དེ་བཙོང་དེ་ཡང་བཙོང་དེ་ཁོ་དེ་མང་པོ་ཆགས་པ་བྱས་ན་ཡང་བཙོང་བཞག་འདུག་བཙོང་དེ་ཚོ་བྱས་ན། ཨ་ནི་དེ་ནས་དེ་དུས་དེ་འདྲ་མ་བསྡད་ན་ཁྱེད་རང་གིས་ཨ་ནི་དེ་ཨེ་མ་དེ་བླུགས་ན་འགྲིག་ཨེ་མ་དེ་བླུགས་ན་ཨ་ནི་མེ་དེ་མར་བསད་བཞག་ན་འགྲིག་གོ། འོ་ཡ། ད་དེ་ཚོས་གཞི་ལོག་ཡ་དེ་རེད། དེ་རེད་དེ། ད་ཆིང་ཅོ་དམར་མོ་ཁ་མ་ཚ་ཞིག་འདུག་འདི་རེད། ད་སི་པན་གྱི་ཁོ་རང་ཐག་སྐྱོ་དེ་འདྲ་སྐམ་པོ་དེ་འདྲ་རེད། འདི་ཁ་ཚ་ཡ་མ། ད་གལ་སྲིད་སི་པན་གྱི་མ་ཚ་མེད་དེ་འདྲ་ཡིན་ན། ཨ་ནི་ཡང་འདི་ནང་ལ་འདི་བླུགས་བཞག་ན་ཁོ་ཚོས་གཞི་འདི་ཚོས་གཞི་དམར་མོ་ཆགས་ཡོང་གི་རེད། ཡ་ད་སི་པན་ཟ་མཁན་ཡིན་ན་ཁོ་ཟུར་ལ་ཨ་ཙི་ཟ་གི་བླུགས་ན་འགྲིག་གི་རེད་བ། བླུགས་བཞག་ན་ཁོ་ཚོས་གཞི་འདི་ལོག་འགྲོ་གི་རེད། ད་སི་པན་མ་ཚ་བ་དེ་འདྲ་ལ་བླུགས་ཀྱང་རེད། སི་པན་ཟ་ཡིན་ན་ཟུར་ཟུར་ལ་ཡ་བླུགས་བཞག་ན་འགྲིག་གི་རེད་བ། ཨོ་ད་ད་ཅི་སྣུམ་འདི་རེད་དེ། བཙོང་དང་འདི་མཉམ་དུ་སྣུམ་དེ་འདི་འདིའི་ནང་ལ་བཙགས་བཞག་ཁོ། ག་ལེ་དུ་མར་བཙགས་བཞག་ན་ཁོ་ཁོ་རང་གང་གི་ག་ལེ་དྭངས་སེ་འཕེལ་ཡོང་གི་རེད། སྙིགས་དོར་འདི་ལ་ཁོ་རང་འོག་ལ་མར་དེ་དེ་རེད་རེད། དེ་གྲང་ཚལ་དང་ད་ཁ་ལག་ག་རེ་བཟོ་ཡ་ཡིན་ནའི་འདི་བླུགས་ན་འགྲིག་གི་རེད།